རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བསམ་ཚུལ་འདི་ཡིན། ཊམ་སྲིད་འཛིན་ཆགས་ནས་ད་ཁོ་རང་གི་ཕྱག་ལས་གནང་ཡ་དེ་ཚོ་འགོ་ཚུགས་ཡོང་གི་ཡོད་རེད་བ། དེའི་ནང་ནས་ང་ཚོ་དང་བོད་པ་དང་འབྲེལ་བ་ཡོད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་རི་གཞུང་ཕྱོགས་ནས་ཨ་ནི་ང་ཚོ་ལ་རོགས་པ་ག་ལ་གང་འཚམ་ཅིག་གནང་གི་ཡོད་རེད། ལོ་མང་གནང་བ་རེད། ཞེ་དྲག་གི་ཕན་ཐོགས་བྱུང་བ་རེད། ཨ་ནི་ཆབ་སྲིད་ཐོག་ནས་རྒྱབ་སྐྱོར་ཏོག་ཙམ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཊམ་ད་ལྟ་ང་ཚོའི་བོད་པའི་གཞོན་གཞོན་བུ་ཆུང་ཁ་ཏ་གིས་ཚེ་དབང་ལགས་དང་བུ་ཆུང་ལགས་གཉིས་ཏོག་ཙམ་མཁས་པའི་རྣམ་པ་ཡོད་རེད། མཁས་པ་རང་རེད་བསྡད་ཡོད་རེད། ཁྱོད་དེ་ནི་ཨ་རི་གི་Aid and Immigration and Advocacy གི་ཐོག་ལ་བགྲོ་གླེང་ཅིག་གནང་གི་འདུག་བ། ད་བགྲོ་གླེང་འདི་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་དཔེ་དེ་སྔོན་ལ་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། ཨ་རི་གི་རོགས་པ་དེ་ག་ཚོད་རེད། ཟླ་བ་གསུམ་ཙམ་ནས་མཚམས་བཞག་སྲིད་ཀྱི་རེད་ཟེར་གྱི་ནི། ཡིན་ན་ཡང་ང་ཚོ་ལུང་པ་མེད་མཁན་གྱི་མི་ཅིག་ཡིན་དུས་ཙམ་པ། ལུང་པ་ཡོད་མཁན་དང་ལུང་པ་མེད་མཁན་ལ་སྐྱོ་བོ་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད་པ། ང་ཚོ་ལུང་པ་མེད་མཁན་གྱི་མི་ཅིག་ཡིན་དུས་ཙམ་པ། ཅིག་བསམ་བློ་མ་འདྲ་ཅིག་ཡོད་སྲིད་ཀྱི་རེད་ཟེར་གྱི་ནི། སྲིད་སྐྱོང་གསུངས་འདུག་བ། ད་གང་ལྟར་ཁོ་གཉིས་གདན་འདྲེན་ཞུས་ནས་བགྲོ་གླེང་བྱུང་བ། ད་བགྲོ་གླེང་འདི་ངས་ཉན་པ་ཡིན། ཨ་ནི་ཡག་པོ་དཔེ་ཡག་པོ་འདུག་ད་ཁོ་ནི་བུ་ཆུང་ལགས་དངོས་གནས་ཉམས་མྱོང་དཔེ་ཡོད་རེད། གསུང་ཡ་དེ་ཚོ་ལ་མ་འགྲིག་པ་ག་བ་ཡོང་གི་རེད། ཨ་ནི་ཚེ་དབང་ལགས་ད་ཤ་ཚ་ཆེན་པོའི་བུ་ལོ་གཞོན་གཞོན་འདི་འདྲས་རེད། ཨ་ནི་ཊམ་གྱིས་ག་རེ་ག་རེ་བཤད་དགོས་རེད་དེ་བརྒྱུད་ནས་ཨ་རི་འབུར་དུ་ཐོན་པའི་ཨ་རི་ཅིག་བཟོ་གི་ཡིན་ཟེར་བ་རེད། ཨ་རི་དང་པོ་ཅིག་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་ནང་ནས་རྩེ་གྲ་འདི་ཡག་ཤོས་འདི་ཤུགས་ཆེ་ཤོས་འདི་བཟོ་གི་ཡིན་ཟེར་བ་རེད། America number one ཟེར་མཁན་འདི་བཟོ་གི་ཡིན་ཟེར་བ་རེད། America number one ཆགས་དགོས་ཀྱི་ཡོད་ན། དངོས་གནས་དྲང་གནས་America number one ཆགས་དགོས་ཀྱི་ཡོད་ན། America number one ཆགས་སྟངས་འདི་ག་འདྲས་ཆགས་རེད་ཟེར་དུས་ཙམ་པ། མི་ལ་ཐུབ་ཚོད་བཏང་ནས་གཅིག་པོ་ཆགས་དགོས་མ་རེད། མི་ལ་ག་རེ་ཟེར་དགོས་ས་ལ་རོགས་པ་བྱས་ནས། རོགས་པ་ག་ས་ག་ལ་བྱས་ནས། ཨ་ནི་ཨ་རི་ལ་སྤྱིར་བཏང་ཨ་རི་མི་རྒྱ་འདྲེ་ཚ་པོ་ཡོད་རེད་དེ། ཡིན་ན་ཡང་དམངས་གཙོ་དང་ག་རེ་ཡིན་ན་བཤད་ཆོག་པའི་ཐོག་ནས་ཨ་རི་ལ་དགའ་པོ་བྱས་བྱས་ཨ་རི་ལ་འགྲོ་མཁན་མང་པོ་ཞིག་ཡོད་རེད། ཨ་རི་ལུང་པ་ལ་སླེབས་སོང་ན་རྙོག་དྲ་དེ་ཡོད་པ་དེ་དག་གོ་གི་ཡོད་རེད། མཐོང་གི་ཡོད་རེད་དེ། ཡིན་ནའི་སོ་སོ་མ་སྐྱིད་པ་དེ་འདྲས་ཡོང་གི་ཡོད་མ་རེད། སོ་སོ་པེ་ཤག་བཟོ་ཐུབ་ཀྱི་ཡོད་རེད། སོ་སོ་པེ་ཤག་བཟོས་ནས་པེ་ཤག་གི་ཐོག་ནས་ནི་སོ་སོ་སྤུན་ཀྱག་དེ་ཚོ་ག་པར་རྒྱ་གར་ལ་བཞུགས་ཡོད་ན་ག་པར་བཞུགས་ཡོད་ན་དེ་ཚོ་ལ་རོགས་པ་སྐྱོ་པོ་རེ་བྱས་ན་བཏང་ཐུབ་ཀྱི་ཡོད་རེད། དེ་དུས་ཙམ་པ་ཨ་རི་གི་རྒྱལ་ཁབ་དང་ཨ་རི་གི་མི། ཨ་རིར་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་བོད་པ་ལ་བཀའ་དྲིན་ཆེན་པོ་རེད། བོད་པ་ལ་བཀའ་དྲིན་ཆེན་པོ་རེད། སྒོར་མོ་ས་ཡ་ད་20་ཁ་ཤས་ཤིག་བཏང་དགོས་པ་ཚང་མ་བསྡོམས་ནས་དེ་འདྲས་བྱེད་དུས་དེ་བཀའ་དྲིན་ཆེན་པོ་རེད་ད། ད་ཨ་རི་ཨང་ཀི་དང་པོ་བཟོ་དུས་ཨ་ནི་ཅིག་ཨ་རི་དང་པོ་བཟོ་དུས་བོད་པ་དེ་གནད་འགག་ཆེན་པོ་ཨོ་ཙམ་ཆགས་ཡོད་རེད། ཆུང་ཆུང་ལ་དཔག་པའི་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། གང་ཟེར་ན་ཁོང་ཚོ་ཨ་རི་འདི་རྒྱ་ལ་ཁ་གཏད་བཅག་པ་ཡིན་ན། རྒྱ་ལ་ཁ་གཏད་འདེགས་ནས་མ་གི་ནས་grassroot ནས་བཟོ་ལྟ་ར་བྱས་ནས་བཅག་དགོས་ཀྱི་ཡོད་རེད། བོད་པ་ལ་སྟོབས་ཤུགས་བྱུང་ཡོད་ན། བོད་ས་རྒྱ་ཆེན་པོ་འདི་ནས་ཧི་མ་ལ་ཡ་ནས་རྒྱ་གར་དང་ནུབ་ཕྱོགས་རྒྱལ་ཁབ་ལ་བོད་པ་ཡོད་མཁན་དེ་ཨ་རི་ལ་དགའ་པོ་བྱས་དང་ཨ་རི་ལ་བརྩི་མཐོང་བྱས་དེ་ཡོང་གི་ཡོད་རེད། ཨ་རིས་རོགས་པ་མ་བྱས་ན་ང་ཚོ་དགའ་པོ་བྱེད་ཡའི་རྒྱུ་མཚན་དེ་གས་ཡོང་གི་མ་རེད། ང་ཚོས་ཌོ་ནལ་ཊམ་ལ་ བསྟོད་ར་བཏང་དགོས་ཡོད་མ་རེད། དེ་ཨ་རི་གིས་ལྟ་གི་ཡོད་ན། ཨ་རི་གིས་མཐོང་ནས། ཨ་རི་གིས་མཐོང་གི་ཡོད་རེད་བསམ་གི་འདུག་བོད་པ་ལ་རོགས་པ་བྱས་ན། ཨ་རི་ལ་ཕན་གི་འདུག་བསམ་ནས། བོད་པ་གཤིས་ཀ་དེ་ཁོ་རང་ཚོ་སྤྱིར་བཏང་གཤིས་ཀ་དེ་དང་ཨ་ནི་ཡག་སྡུག་དབྱེ་བ་ཕྱེ་མཁན་གྱི་མི་ཅིག་རེད་ཤག་བསམ་ནས། དེ་གི་ཐོག་ནས་ང་ཚོ་ལ་རོགས་པ་དེ་མུ་མཐུད་ནས་ཆེ་ཆུང་ཅིག་མ་གཏོགས་མུ་མཐུད་ནས་ཡོང་གི་རེད་བསམ་གི། ད་དེ་འདྲ་ཡོང་དང་མ་ཡོང་ཟེར་མཁན་དེ། དེ་ལྟར་ཐག་ཆོད་ཡོད་མ་རེད་བ། ཡིན་ན་ཡང་ང་རང་གི་བསམ་བློའི་ནང་གཏོང་ན་དེ་ཡོང་གི་རེད་བསམ་གི་འདུག་ཡོང་གི་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་སྔོན་མ་1959ནས་ཡར་བཙུགས་དུས། ཨ་ནི་ང་ཚོ་དེ་མཉམ་ལས་ཟེར་བཙུགས། གུ་རུབ་གཞིས་ཆགས་བཙུགས། ཕལ་ཆེར་གུ་རུབ་གུ་རུབ་གུ་རུབ་བཙུགས་ནས། ཨ་ནི་དེ་ཚོ་ལ་མཉམ་ལས་ཀྱི་བཟོ་དེ་འདྲ་བཙུགས། ཚོང་ཁང་བཙུགས། ཟ་ཁང་བཙུགས་བྱས་ནས། དེ་ཚོ་ལ་ཨ་ནི་མི་ལ་ཁེ་བཟང་ཆེན་པོ་མེད་པ་ཡིན་ན། གང་ལྟར་མི་ལས་ཀ་བྱེད་སར་ཡོད་པ། མི་མཉམ་དུ་བསྡད་ས། ཨ་ནི་བོད་པ་རུག་རུག་བྱེད་ས། བོད་པ་རུག་རུག་བྱས་བསྡད་ཡོད་ན་སློབ་གྲྭ་བཙུགས། དེ་འདྲ་བྱས་ནས་བོད་པའི་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། ཆགས་ནས་ག་ལ་གང་འཚམ་ཡག་པོ་ཅིག་ཆགས་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་གཞུང་འདིའི་འོག་ལ། བོད་གཞུང་འདིའི་འོག་ལ། སློབ་གྲྭ་བཙུགས་པ་དང་། གཞིས་ཆགས་བཙུགས་པ་དང་། ཚོགས་པ་བཙུགས་པ་དང་། དགོན་པ་བཙུགས་པ་དང་། སོ་སོ་བྱུང་བ་རེད་བ། དེ་འདྲའི་གཅིག་ལ་གཅིག་ནས་ཟམ་གདོང་སྤྲུལ་སྐུ་ཡར་ཕེབས་པའི་སྐབས་དེ་ཕེབས་ནས། དེ་ཚོ་ལ་ཁེ་བཟང་མི་འདུག་ཟེར་ནས། ཨ་ནི་གཞུང་འདི་ཚོང་རྒྱག་མཁན་མེད་ཟེར་བྱས་ནས། ཚང་མ་བཙོང་བཞག་རེད། ཁེ་བཟང་མི་འདུག་ཟེར་ནས། ད་ཁེ་བཟང་འདུག་ཟེར་གྱི་ཡོད་ན། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་མཉམ་ལས་མང་པོ་ཅིག་ལ། མཉམ་ལས་མང་པོ་ཅིག་གིས་ཡར་གཞུང་ལ་ག་དུས་ནས་ཕུལ་གྱི་ཡོད་རེད། གཞུང་གིས་ཡར་ནས་མ་རྩ་གནང་བྱས་མཉམ་ལས་ཙོག་ཙོག་བཟོ་མཁན་དེ་འདྲ་ཞེ་དྲག་ཡོད་མ་རེད་ད། མཉམ་ལས་དེ་ཡག་པོ་ཞེ་དྲག་མེད་ན་ཁོ་རང་ཚོ་གཞུང་ལས་བྱེད་ཀྱི་ཕྱི་རྒྱལ་ཁག་ལ་སློང་བརྒྱབ་ནས། མཉམ་ལས་མང་པོ་ཙག་ཀྲག་ཀྲག་བྱས། བལ་ཡུལ་དེ་ཚོ་ཡིན་ན་མཉམ་ལས་ཡག་པོ་ཞེ་པོ་དེ་འདྲ་བཟོས་ནས་ཁེ་བཟང་ཆེན་པོ་བྱུང་བ་རེད། དེ་གས་ཚང་མ་བཙོང་བཞག་རེད་པ། ཨ་ནི་དེ་འདྲ་འཛམ་བུ་གླིང་གི་ནང་ལ་འབོལ་འབོལ་ལྷུག་ལྷུག་སྟོབས་འབྱོར་ཡོད་པ་བཟོ་དགོས་ཡོད་ན། ཚོང་དང་བཟོ་གྲྭ་དང་དེང་དུས་སློབ་སྦྱོང་དེ་ཚོ་སྤྲད་ནས་ཡོང་གི་ཡོད་རེད་མ་གཏོགས། ཚང་མ་སྡུག་སོ་ཡོང་ནས་ཡོང་བ་ཡོད་མ་རེད་པ། ང་ཚོ་ས་ཆ་སྦར་གང་མེད་ཟེར་ནས་ཟེར་དུས། ཨ་ནི་ཁང་པ་དེ་ཚོ་བཟོ་ཁང་དང་ཟ་ཁང་དང་དེ་ཚོ་བཙོང་བཞག་པ་ཡིན་ན་ནི་དེ་ཁ་ཨ་ནི་ད་ལྟ་ཨ་རི་དེ་ཚོ་དངུལ་དེ་ཚོ་རོགས་པ་བྱེད་མཁན་དེ་ཚོ་བཅད་བཞག་དུས་ཙམ་པ་ཨ་ནི་ཁ་ལ་མཛུབ་བཙུགས་བསྡད་རེད། དེ་འདྲའི་རེད་ཅིག་བཟོ་ཡ་ཡོད་མ་རེད། ང་ཚོའི་བོད་མི་ཡི་བོད་པ་དེ་ཚོ་འཇོན་གྱི་ཡོད་རེད། བྱེད་དུས་ཙམ་པ་བཟོ་གྲྭ་བཙུགས་མཁན་གྱི་བཟོ་གྲྭ་བཙུགས། ཚོང་གི་སློབ་སྦྱོང་བྱས། ཚོང་གི་ཕྱི་རྒྱལ་གྱི་རྒྱ་གར་ལ་ཚོང་པ་མང་ཚོང་པ་བཙུགས་པ་ཡིན་ན་ཕྱི་རྒྱལ་ལ་བཏང་ཐུབ་པ། ནང་དུ་བཏང་ཐུབ་པ། རྒྱ་གར་ནང་ལ་བཏང་ཐུབ་པ་དེ་ཚོང་གི་སྒྲིག་འཛུགས་བཟོས་བྱས་འབོལ་འབོལ་ལྷུག་ལྷུག་ཅིག་བཟོ་ཐུབ་པ་ཅིག་དགོས་པ་རེད། ང་ཚོ་མི་ཉུང་ཉུང་རེད་བ། རང་གི་རྐང་པའི་སྒང་ལ་ལངས་པས་མ་ཚད་མི་གཞན་དག་ལ་རོགས་པ་བྱས་ཅིག་ང་ཚོ་བཟོ་རེད། ང་ཚོ་གང་ཡང་མ་བྱས་པའི་བྱས་བྱས། ཨ་ནི་ཡོད་པ་དེ་མེད་པ་བཟོས་ཙང་ང་ཚོ་ཡར་ཙོག་ཙོག་བཟོ་རེད་བ། དཔེར་ན་ཧོང་ཀོང་ལྟོས་དང་། ཧོང་ཀོང་དང་པོ་རྒྱ་མི་ནས་ཚུར་རྩིས་སྤྲད་དུས། ཧོང་ཀོང་གི་མི་དེ་ཚོ་ཚང་མ་སྤྲང་པོ་ཤ་སྟག་ཡིན་པའི་བཟོ་འདྲ་བྱས་པ་རེད། དེ་འདྲའི་དབྱིན་ཇིའི་འོག་ལ་ལོ་150འཛམ་བུ་གླིང་གི་ནང་ལ་ལྟ་ས་གི། འཛམ་བུ་གླིང་དུག་ལོག་དང་གོན་ཡས་དེ་ཚོ་མང་པོ་ཅིག་མང་ཆེ་ཧོང་ཀོང་ནས་བཟོས་ཡོང་གི་རེད། རྒྱ་ནག་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། དཔེ་ལྟ་ས་དེ་ཧོང་ཀོང་ལ་བལྟ་ཡོང་གི། ཧོང་ཀོང་ག་འདྲ་བྱེད་ཀྱི་འདུག་ཟེར། བྱས་ཙང་རྒྱ་མི་གིས་དཔེ་ཧོང་ཀོང་དེ་ཚུར་རག་ཡག་གི་ཐབས་ཤེས་དེ་དཔེ་ཡག་པོ་ཞིག་ཟིན་པ་རེད་བ། ཟིན་ནས་ཧོང་ཀོང་ཟིན་ཚར་སོང་ན་ཨ་ནི་རྒྱ་མི་གི་དུག་ལོག་གོན་ཡག་སྐོར་དཔེ་བརྗེ་ན་བརྗེ་ལེན་ཐེབས་སོང་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཆོས་གཅིག་པོ་ལ་མགོ་མ་འཁོར་བ་བྱས་བྱས། རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་ནས་བཟོ་དགོས་ཡ་རེད། ད་ང་ཚོ་བོད་པ་ཚང་མ་ལ་ལས་འགན་ཡོད་རེད་ད། སྒོ་ཕྱེ་མཁན་གཅིག་པོ་ལ་མ་རེད་ད། མི་བོ་ཚང་མ་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་བསམ་བློ་བཏང་བྱས། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་རང་བཞིན་གྱིས། ཆོས་ཀྱི་དབྱེ་བ་དེ་འདྲའི་ཆོས་ཀྱི་མ་ཐོན་བྱས། ཨ་ནི་ཕྱོགས་ཞེན་གྱི་ག་རེ་ཟ། ཆོལ་ཁ་ཆོས་ལུགས་བསམ་གྱི་ཡིན་ཟེར་ནས་ཆོ་མེད་མགྱོགས་ཀྱི། ཆོ་སྤུ་ཙམ་མེད་མགྱོགས་ཀྱི་དེ་ལ་འཐམ་བསྡད་བྱས་མ་རེད་བྱས། བོད་པ་ཟེར་མཁན་དེ། བོད་པ་དེ་གཅིག་ཡིན་ཟེར་ནས། ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཡིན། ཁ་ཤས་རྣམ་པ་མཛེས་པ་དེ་ཁ་ཤས་མདོག་ཉེས་དེ་ག་ས་ག་ལ་ཡོད་རེད་བ། དེ་འདྲ་ཅིག་ལ་ཐོག་ནས་མི་ཀླད་པ་ཆུང་ཆུང་དེ་ལ་མ་གཏོང་བྱས། དེང་དུས་ཟེར། དེང་དུས་ཟེར་ནས་ག་རེ་ཟེར་གི་རེད་ཟེར་ནས་དེ་སྦྱང་དགོས། ཡོན་ཏན་གྱི་ཐོག་ནས་དེང་དུས་དགོས། འཛུགས་སྐྲུན་གྱི་ཐོག་ནས་ཡོན་ཏན་དགོས་རེད། འཛིན་སྐྱོང་གི་ཐོག་ནས་དེང་དུས་དང་བྱེད་སྟངས་བྱེད་ལུགས་གསར་པ་དཔེ་གསར། དེང་དུས་མི་ལ་མཐོང་ཆུང་དང་མཐོང་དམན་དབང་ཆེ་ཆུང་ཟེར་དེ་འདྲ་དགོས་མ་རེད། དབང་ཆེ་ཆུང་སོ་སོ་བྱས་འཇོག་ཁོ་ཏག་ཏག་བྱས་རྗེས་དབང་ཟེར་མཁན་དེ་འདྲ་མཐོང་ཆེ་བྱས་ཡོད་མ་རེད། འཇོན་གི་འདུག་འཇོན་གི་མི་འདུག་བྱེད་ཐུབ་གི་འདུག་ཐུབ་གི་མི་འདུག་བཟོ་ལྟ་བཟོ་གི་འདུག་བཟོ་གི་མི་འདུག་ཐུབ་གི་དེར་བལྟ་བ། དེ་ཡིན་ན་ཆོས་པས་དེ་ཡིན་ན་དེ་ཆོས་པས་འགྲུབ་པ་རེད། སྲིད་པས་འགྲུབ་པ་རེད་བ། ཆོས་པས་འགྲུབ་པ་རེད་བ། ད་མཐོ་དམན་ར་དེ་ཞེ་པོ་ཅིག་བྱས། ཁ་ཤས་ལྷ་ཡིན་ཟེར། ཁ་ཤས་ཀླུ་ཡིན་པའི་བཟོ་འདྲ་དེ་འདྲས་བྱས། ཁ་ཤས་གང་ཡང་འདྲེ་ཡིན་པའི་བཟོ་ལྟ་འདྲ་ཅིག་བརྩིས་ན་ང་ཚོ་ཡོང་ཡ་ཡོད་མ་རེད་ད། དེ་དུས་ཙམ་པ་ང་དེ་འདྲས་ཡིན་དུས། ང་ཚོ་བོད་པའི་མི་གི་རིག་པ་གི་འདང་ཡོད་མ་རེད། ང་ཚོ་རིག་གཞུང་དེ་གི་གཅིག་བྱེད་དུས་བཀག་གི་ཡོད་རེད། ཆོས་དེ་ཚོ་གཅིག་བྱེད་དུས་བཀག་གི་ཡོད་རེད། ཨ་ནི་ང་ཚོ་ལུགས་སྲོལ་རྙིང་པའི་གི་ཐོག་ནས་ཚང་མ་བཀག་གི་ཡོད། དེང་དུས་མ་མེད་མ་མེད་བྱས། ཨ་ནི་ཁ་ཤས་རྔ་བརྡུང་བ་དང་འཆམ་རྒྱག་ཡ་ལ་དགའ། དེང་དུས་ཀྱི་མི་གི་འགྲོ་སྟངས་འགྲོ་ལུགས་དང་ཡོན་ཏན་སྤུ་གུ་ལ་ཡོན་ཏན་བསླབ་སྟངས་དེ་ཚོ་མ་རེད། དེ་ཚོ་བྱས་པ་ཡིན་ན། རྒྱ་མི་ཡིན་ན་བོད་པའི་རྩར་འགྲན་ག་ཡོང་གི་རེད། ཆོས་གཅིག་པོ་ང་ཚོ་ལབ་ཡ་མ་རེད། ག་རེ་ཡིན་ན་ལབ་ཡ་ཡོད་རེད་པ། མི་ཡང་མི་གཅིག་པོ་ཡིན་པའི་ཆོས་ལ་ཡིད་ཆེས་མེད་ན་མི་ཡིན་པའི་མི་རབས་མི་བོད་པའི་མི་གི་བསམ་བློ་བཏང་སྟངས་ཀྱི་སེམས་པ་བཟང་ལོས་ཀྱི་ཐོག་ནས་བོད་པའི་མི་ཟེར་མཁན་དེ་དཀོན་མཆོག་སེམས་པ་ཁོ་རང་བཟང་པོ་ཡོད་རེད་ཟེར། ཆོས་དང་མ་འབྲེལ་བའི་ཐོག་ནས་སེམས་པ་བཟང་པོ་ཞེ་པོ་དེ་རེད་འོ་ད་ཟེར། ཁོང་ཚོ་བསམ་བློ་ཁོ་རང་བཏང་སྟངས་ཁོ་རང་མ་འདྲ་ཅིག་ཡོད་རེད་ཟེར་གྱི། ང་ཚོ་བོད་པ་ཆོས་དང་མ་འབྲེལ་བ། བསམ་བློ་ཁོ་རང་བཏང་སྟངས་བྱམས་དང་སྙིང་རྗེ་ཟེར་མཁན་དེ་ཆོས་དང་འབྲེལ་དགོས་ཀྱི་ཡོད་མ་རེད། ཡོད་རེད་ཟེར་གྱི། བོད་པས་བོད་པ་ར་བཟོ་དགོས་པ། བོད་པའི་མི་རིགས་བཟོས་ནས་ཨ་ནི་དེང་དུས་ག་རེ་ཡིན་ནའི་འཕྲུལ་ལས་དང་འཕྲུལ་ཆས་ཟེར་མཁན་འདུག་ཁང་པ་ཡིན་ན་ཡག་པོ་ཞེ་པོ་དེ་འདྲ་རྒྱག་ཐུབ་པ་དགོས། དེ་འདྲ་དཔེ་མ་སྲིད་ལོ་200་300་དེ་ཡ་དེ་འདྲ་ལོ་གཉིས་ཙམ་ནས་མར་ལོག་འགྲོ་ཡ་དེ་འདྲ་མ་ཡིན་པ། དེ་འདྲས་ཀྱི་ཚོགས་པ་བཟོ་མཁན་གྱི་སྒྲིག་འཛུགས་སློབ་སྦྱོང་བྱེད་དགོས་རེད་པ། ཨ་ནི་གཞིས་ཆགས་ནང་ལ་ཡིན་ན་སྒྲིག་ཁྲིམས་ཡག་པོ་ཞེ་པོ་བཟོས་དང་། དེ་ཚོ་ཨ་ནི་རྒྱ་འདྲེ་རྒྱག་དགོས་ཀྱི་ཡོད་མ་རེད། ཆགས་སྡང་བྱེད་དགོས་ཀྱི་ཡོད་མ་རེད། ངོས་འཛིན་བྱས། ང་ཚོ་དུས་རྒྱུན་ནས་སེམས་པའི་ནང་ལ་ཆགས་སྡང་དང་ང་རྒྱལ་དང་གནག་སེམས་དང་གནོད་སེམས་ཡོད་རེད་ཟེར་གྱི་དེ་ཁོ་ཡར་དཀྲུག་བསྡད་དགོས་མ་རེད། དེ་མེད་པ་ཅིག་མེད་པའི་ལམ་ལ་འགྲོ་ཡ་ཡོད། འཇམ་ཏིང་ངེ་བྱས་བྱས་ཡག་པོ་ཞིག་ཅིག་སྒང་ལ་འགྲོ་ཡ་གི་བསམ་བློ་ཅིག་བཏང་དགོས་རེད། གཏིང་ནས་བཏང་དགོས་རེད། མགོ་ནས་བཏང་དགོས་རེད། དཀྱུས་མ་ཚང་མ་གིས་བཏང་དགོས་རེད། དེ་འདྲ་བྱུང་བས་ན་ཨ་རི་གཅིག་པོ་རོགས་པ་ལ་ང་ཚོ་སྒུག་བསྡད་དགོས་མ་རེད་ད། དེ་ང་ཚོ་གི་རྨོངས་དད་བྱེད་མཁན་ཆོས་རྨོངས་དད་ཟེར་མཁན་འབྱོར་བ་འོ་དེ་དང་གཅིག་པ་བྱེད་མཁན་དང་གཅིག་པ་རེད། ག་རེ། སོ་སོས་དཀའ་ལས་བརྒྱབ་ན་ལམ་ཐུག་གི་ཡོད་རེད། འཛམ་བུ་གླིང་ནང་ལ་སུ་བཀག་གི། རྒྱ་གར་གིས་བཀག་གི་མ་རེད། སུ་གང་བཀག་གི་མ་རེད། ང་རང་ཚོ་སྐོར་སྐྱོད་མེད་ན་ལྡོག་ཕྱོགས་རེད་ཟེར། སྐོར་སྐྱོད་མེད་ན་ལྡོག་ཕྱོགས་རེད་ཟེར། ཁྱེད་རང་ཚོས་མ་བྱས་རེད། ཁྱེད་རང་ཚོ་སུས་བཀག་གི་ཡོད་རེད་ཟེར། འོ་དེ་རེད།